ཆོས་བདུན་དང་ལྡན་པའི་བཞུགས། ལུས་གནད་རྣམ་སྣང་ཆོས་བདུན། ཡང་མིན་ན་ལུས་ཙོག་པུར་བྱས། དང་པོ། ཕྱི་ཡི་སྣང་བ་ནང་གི་དྲན་པ་གཉིས་བཞག་ད་དེ་ཕྱི་ནང་འགྲོ་སྟངས་གཅིག་པ་རེད། ཁྲིད་ག་བ་ཡིན་ན་ཡང་། ཡིན་ན་ད་ཐུན་མོང་མ་ཡིན་པའི་འདི་སྐབས་སུ་ཕྱི་སྣང་བའི་ཡུལ་ལ་སྤྲོས་ཏེ། དེ་ནི། སྣང་བའི་གི་ཡུལ་གཟུགས་སྒྲ་དྲི་རོ་རེག་བྱ་དེ་ཐུན་མོང་བྱས། ད་དེ་ལ་རྟོག་པས་བཏགས་པའི་དབྱེ་བ་ཕྱེ་ཡོང་དུས་གཟུགས་མཛེས་པ་དང་མ་མཛེས་པ། སྒྲ་སྙན་པ་དང་མ་སྙན་པ། དྲི་ཞིམ་པ་དང་མ་ཞིམ་པ་ལ་སོགས་པའི་གི་རྟོག་པས་སྒྲོ་བཏགས་པའི་གི་ཆོས་སོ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 ་ཡོང་བསྡད་ཡོད་པ་རེད། ད་དེ་ཡང་མར་ཕྲ་རུ་ཕྲ་རུ་འགྲོ་ཡོང་དུས་ཡང་དེ་ལ་ཡང་རྟོག་པ་ཕྲ་རུ་ཕྲ་རུ་འགྲོ་ཡོང་དུས་རྟོག་པའི་བཏགས་ཚུལ་ལ་ཡང་མཚན་མ། ནང་གསེས་ལ་དབྱེ་བ་མང་པོ་ཡོང་གི་ཡོད་རེད། ད་གང་ལྟར་མདོར་བསྡུས་བྱས་ཡོང་དུས་ཕྱི་སྣང་བའི་ཡུལ་ལ་ཕར་སེམས་ཀྱི་རྣམ་པར་ཤེས་པ་དེ་སྤྲོས་ནས། དེ་ནས་ཕེ་ཟེར་ནས་སྒྲ་ཞིག་མཉམ་དུ་བརྗོད། ཕེ་ཟེར་བརྗོད་དགོས་ཡ་དེ་ཕ། ཡི་གེ་ཕ་གཅིག་དང་ཏྲ་གཅིག་གཉིས་ཡོད་རེད། སྡུད་བྱེད་ཐབས་ཀྱི་ཡི་གེ་ཕ་རེད། གཅོད་བྱེད་ཤེས་རབ་ཀྱི་ཡི་གེ་ཏྲ་རེད། དེ་གཉིས་ཐབས་ཤེས་གཉིས་ཀྱི་གཅིག་ཏུ་གྱུར་པའི་ཕེ་ཏྲ་ཏྲ་པོ་སྒྲོག་ཡོང་དུས། འདིའི་སྐབས་སུ་ལ་ཕྱི་སྣང་བའི་ཡུལ་ལ་སྤྲོས་པའི་གི་རྣམ་པར་ཤེས་པའི་ཚོགས་དེ་ཡུད་ཙམ་ཞིག་ལ་འགག་ཐུབ། ཕེ། དེའི་རྗེས་སུ་ནང་དྲན་པ་སེམས་སུ་ཚུར་འུབ་ཀྱིས་བསྡུས་ནས་དེའི་ངང་ནས་ཡང་ཕེ་ཅིག་བརྗོད་པས། ཕེ། དེ་ནས་སེམས་ས་རྡོ་བ་ལ་ཕེ། སེམས་ཟེར་བའི་སྐབས་སུ་ངོས་འཛིན་བྱེད་ཡ་ཞིག་ཡོད་མ་རེད། ད་དུས་རྒྱུན་མཚན་ཉིད་བཤད་ཡོང་དུས་ངོ་བོ་སྟོང་པ་རེད། རང་བཞིན་གསལ་བ་རེད་ཟེར་གསུངས་བསྡད་ཡོད་རེད། ད་དེ་གསུངས་བསྡད་ཡ་དེ་སེམས་ཀྱི་མཚན་ཉིད་བཤད་པའི་སྐབས་རེད། ཡིན་ན་ཡང་རྣལ་འབྱོར་པའི་གི་སེམས་ངོ་ཐོག་ལ་བཞག་ཡོང་པའི་སྐབས་སུ་ལ། དཔེ་ལས་འདས་པ། དོན་ལས་འདས་པ། མཚན་ཉིད་ལས་འདས་པ། གསལ་བ། སྟོང་ཉིད། མཚན་མ་ཐམས་ཅད་ལས་འདས་དགོས་པ་རེད་མ་གཏོགས། གསལ་བའི་མཚན་ཉིད་དང་སྟོང་པའི་མཚན་ཉིད་ཀྱི་ནང་ལ་ལྷག་བསྡད་ན། སེམས་ཀྱི་གནས་ལུགས་ངོས་མ་ཟིན་པ་རེད། ད་མཚན་མ་དེ་དག་མཚན་མ་དེ་དག་ཟེར་བའི་སྐབས་མཚན་མ་ཕྲ་རགས་དེ་དག་ཐམས་ཅད་ལས་འདས་པའི། དེ་ནི་ངོ་བོ་ངོ་ཤེས་ཙམ་ཞིག་གིས་ངོས་བཟུང་མེད་པ། མཐའ་ལས་འདས་པ། དབྱིངས་རང་བཞིན་གྱིས་རྣམ་པར་དག་པ། སྒྲོ་བཏགས་ཀྱི་སྤྱོད་ཡུལ་ལས་འདས་པ། འོ་དེ་འདྲ་ཅིག་གི་ངང་ལ་གནས་པའི་ངང་ནས་ཡང་ཕེ་ཅིག་རྒྱག་པ་རེད། དེ་རྦད་ཅིག་བརྒྱབ་ན་རྣམ་རྟོག་ཡུད་ཙམ་ཅིག་ལ་མར་བཤིག་པའམ་འགག་པ་ལ་ཕན་ཐོགས་ཡོད་པ་རེད། ཕེ། ད་དེའི་ངང་དུ་ལྷོད་དེ་ཞོག། ཕྱི་ཡི་སྣང་བ་ལ་ཕར་བལྟས་པས། སྣང་བ་རང་བཞིན་གྱིས་མ་གྲུབ། སེམས་ལ་མཐོང་། འོ་ན་སེམས་ལ་བལྟས་པས་སེམས་ཀྱི་མཚན་ཉིད་གང་འདྲ་ཞིག་ལ་བལྟས་པས་སེམས་ཀྱི་རང་བཞིན་མ་རྙེད། དེ་ལ་བརྟེན་ནས་སེམས་ཀྱི་བདག་ཉིད་ཀྱང་མ་རྙེད། དེ་ལྟར་བས་ན་སེམས་ཞེས་པའི་གི་ཚིག་འདི་དང་། རྟོག་པ་དེ་དང་ཐ་སྙད་དེ་དང་། བློ་ཡིས་བཏགས་ཙམ་ཞིག་མ་གཏོགས་དོན་ལ་རང་བཞིན་གྱིས་མ་གྲུབ་པས་ན། སེམས་ཆོས་ཉིད་ངོ་ཤེས་པ། ཕྱག་ཆེན་སྨོན་ལམ་ནང་གསུངས་པ་དང་གཅིག་པ་རེད། ཡུལ་ལ་བལྟས་པས་ཡུལ་མེད་སེམས་སུ་མཐོང་། སེམས་ལ་བལྟས་པས་སེམས་མེད་ངོ་བོས་སྟོང་། འོ་ད་དེ་གཉིས་གཅིག་པ་རེད། དེའི་ངང་ལ་ལྷོད་དེ་ཞོག། ཤིག་གིས་ཤིག་ལ་དབང་བསྐུར་བ་དང་ཞུ་ཐོབ་ཐམས་ཅད་བློ་འདས་ཀྱི་ངང་དུ་ཁྲེགས་སེ་ཞོག་ཅིག། དབང་བསྐུར་བ་པོ་ཡང་མེད། བསྐུར་རྒྱུའི་དབང་དང་ཐོབ་རྒྱུའི་དབང་ཡང་མེད། དབང་ཞུ་མཁན་སློབ་མ་ཚོ་ཡང་མེད། དབང་བསྐུར་བྱ་དང་སྐུར་བྱེད་རང་བཞིན་གྱིས་མ་གྲུབ་པས། བསྐུར་ཐོབ་གཉིས་ཀྱི་ས་མཚམས་ལས་འདས་པས་དམ་ཚིག་ཀྱང་མེད། དམ་ཚིག་མེད་པས་རིམ་པ་གཉིས་ཀྱི་རྣལ་འབྱོར་གྱི་ཏིང་འཛིན་ཡང་མེད། དེ་མེད་པས་འབྲས་བུ་ཁ་སྦྱོར་ཡན་ལག་བདུན་ཡང་རང་བཞིན་གྱིས་མ་གྲུབ་པ་རེད། དེའི་ངང་དུ་ལྷོད་ཀྱིས་བཞག། ཕེ་ཏྲ་དྲག་པོ་ཅིག་བརྗོད་པས་ཤིག་སེ་ངང་དུ་ལྷོད་ཀྱིས་བཞག། ཕེ།